ཡ། ད་ཐོག་མར་གྱི་ཆ་ལ། ཞི་པན་ཞི་ཀྲུང་ལིང་ཟེར་དེ་མཁན་གྱི་ཨ་ནི། འཛམ་གླིང་ནང་ལོགས་ལ་ན་མི་འདུག་ཨ་ནི། ས་ཕྱོགས་ག་བ་ནས་བཞུགས་བསྡད་ཡོད་པའི་ཆོས་གྲོགས་ཆ་ཚང་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ། ཨ་ནི་རྒྱུན་རིང་པོ་ཅིག་བྱས་ལ་ཨ་ནི་དེ་འདྲའི་གི་ད་ཡང་ཕེབས་ཡས་ཀྱི་གོ་སྐབས་བཟང་པོ་ཅིག་རག་སོང་ར། སོང་ཙང་དེ་ཆ་ཚང་བདེ་པོ་དང་སྐྱིད་པོ་དང་སྤྲོ་པོ་ཡོད་པའི་གི་ངའི་རེ་བ་མང་པོ་ཡོད། ད་ཆ་ཚང་ངའི་བི་ཌི་ཡོ་དེ་ད་ག་རེ་ལབ་ན་ག་དུས་དེ་ན་ད་གཙོ་བོ་ངའི་ནི། མི་ག་འདྲས་ཅིག་རང་རྒྱབ་སྐྱོར་མཚོན་བྱེད་ཀྱི་ཆེད་དུ་ངས་ག་ཚོད་ཅིག་ནས་བཟོ་བསྡད་ཀྱི་ཡོད། ད་ང་རང་གིས་ད་ག་རེ་ན་ཅིག་འཇོན་ཐང་ལ་བབས་པའི་ག་རེ་བྱས་ནས་ཅིག་རོགས་པ་རོགས་ཅིག་བྱས་ཅིག་བྱེད་ཀྱི་ཡོད་རོགས། ང་རང་གི་དམིགས་ཡུལ་འདི་ཁོ་རང་དེ་འདྲས་ཅིག་དང་པོ་ཉིད་ནས་ཁོ་རང་དེ་འདྲས་ཅིག་རེད། སོང་ཙང་ད་དེ་ཡིན་དགོས་པའི་དགོས་པ་རྒྱུ་མཚན། ཨོ་གནད་འགག་ཨོ་ད་ཁ་ཅིག་ཅིག་ད་དེ་རིང་ངས་ངོ་སྤྲོད་བྱེད་དགོས་དྲན་འདུག་ག་རེ་ལབ་ན། དང་པོ་ཆ་ལ་སོ་སོ་ཨ་ནི་ད་ཨ་ནི་གྲྭ་པ་ཅིག་རེད། ཨ་ནི་སོང་ཙང་ད་ཨ་ནི་ག་རེ་བྱས་ན་ད་ང་ཚོ་ཨ་ནི་བྱེད་འོང་དུས་གཉིས་པ་ཆ་ལ་སོ་སོ་ག་དུས་ན་ད་ཨ་ནི་ཡོངས་འཛིན་བཀའ་པོད་ལྔ་ལ་ཨ་ནི་སློབ་ཚན་ད་བསླབ་པ་སློབ་གཉེར་བྱེད་བསྡད་མཁན་ཅིག་རེད། ད་ང་ཚོ་དེ་སློབ་སྦྱོང་དེ་ཧ་ཅང་གི་དཔེ་དེ་ནས་རིང་པོ་ཡོད་རེད་རོ། ལོ་ངོ་25ཙམ་མ་གཏོགས་ང་ཚོ་གཙང་མ་དང་ཡང་རྫོགས་ཀྱི་ཡོད་མ་རེད། སློབ་སྦྱོང་ད་ལོ་ངོ་25ནང་ལ་དེ་ནས་གཞི་ནས་རྫོགས་ཀྱི་ཡོད་རེད། སློབ་སྦྱོང་མཐར་ཕྱིན་ཕྱིན་པ་ལ་ལོ་ངོ་25ཙམ་འགོར་གྱི་འདུག་ད་དེ་ག་འདྲས་འགོར་གྱི་རེད་རང་གི་རྣམ་པ་ཚོ་ལ་ཅིག་ནས་འགྲེལ་བཤད་ཆུང་ཆུང་ཅིག་ཞུ་ན། ཨོ་ད་ང་ཚོ་གི་ད་ལྟ་ནས་སློབ་སྦྱོང་དེ་ཚོ་འགོ་བཙུགས་འོང་དུས་དང་པོ་ང་ཚོ་ཨ་ནི་བསྡུས་གྲྭ་ལ་ཅིག་འགོ་བཙུགས་དགོས་རེད། རིགས་ལམ། ད་དེ་ནས་ང་ཚོ་ཡིན་གཅིག་མིན་གཅིག་ད་རིགས་ལམ་ཡག་པོ་ཆགས་པ་ལ་དང་པོ་ཨ་ནི་ལོ་གཉིས་གསུམ་དེ་ན་ལྟ་དགོས་འདུག་ང་རང་འདྲ་བོ་ན་ལོ་གསུམ་ཅིག་གཉིས་གསུམ་ཅིག་ཕལ་ཆེར་ལྟ་རེད། ངས་དེ་ན་བསྡུས་གྲྭ་རེད་བ། དེ་ནས་ད་དེ་བསྡུས་གྲྭ་ཐོན་ཚར་ནས་དེ་ནས་རྟགས་རིགས་ལ་ཞིག་སླེབས་དགོས་ཡོད་རེད། རྟགས་རིགས་ལ་ལོ་གཅིག་རེད། འོ་ད་དེ་འདྲས་བྱས་ནས་དེ་ནས་ད་རྟགས་རིགས་ད་ཚར་སོང་ན། དེ་ནས་དེ་ཡང་རྟགས་རིགས་ལ་ལོ་གཅིག་འགོར་དགོས་རེད་རོ། ཐོན་སོང་བ་ན། དེ་ནས་ད་གཞི་ནས་ད་ནི་གཞུང་ལ་གཞུང་མཇལ་ཡ་ལ་ནི་གཞི་ནས་འགོ་བཙུགས་འགྲོ་དགོས་རེད། གཞུང་དེ་ག་རེ་ན་ཕར་ཕྱིན་རེད། ཕར་ཕྱིན་ཕར་ཕྱིན་ག་ཚོད་ལྟ་དགོས་རེད་ན་ལོ་བདུན་ལྟ་དགོས་རེད། རེད་བ། ལོ་བདུན་དེ་འདྲ་བྱས་ནས་རྫོགས་དགོས་ཡོད་རེད། དེ་ནས་སོང་ཙང་རེད་དོ། ད་ནི་དེ་རྗེས་ལ་དེ་ནས་ག་རེ་རེད་ལབ་པ་ན། དེ་ནས་ད་ཕར་ཕྱིན་རྗེས་ལ་དེ་ནས་ང་ཚོ་གི་དབུ་མ་ལ་ཞིག་སླེབས་དགོས་རེད། དབུ་མ་ལ་ལོ་གསུམ་གཟིགས་དགོས་རེད་ཡང་། ཡང་ལོ་གསུམ་ཏག་ཏག་གཟིགས་དགོས་རེད་ལོ་གསུམ། དེ་ནས་དེ་རྗེས་ལ་དེ་ནས་ཨ་ནི་འདུལ་བ་ལ་དེ་སླེབས་དགོས་རེད། འདུལ་བ་ལ་ཨ་ནི་ལོ་གསུམ་གཟིགས་དགོས་རེད། འཛིན་གྲྭ་རེད་ད། དེ་འདྲ་ལོ་གསུམ་ཏག་ཏག་གཟིགས་དགོས་རེད། འདུལ་བ་ལོ་གསུམ། དེ་ཐ་མ་དེ་ལ་ཨ་ནི་མཛོད་ལོ་གཉིས་བྱས། ད་དེ་ནས་དེ་ནས་བྱས་འོང་དུས་རྩ་བའི་འཛིན་གྲྭ་དེ་ཨ་ནི་ད་ནམ་རྒྱུན་འགྲོ་བསྡད་མཁན་འཛིན་གྲྭ་ཅིག་ཡོད་རོ། འོ་ད་དེ་ཨ་ནི་རྫོགས་འགྲོ་གི་ཡོད་རེད། ད་དེ་འདྲ་བྱས་ནས། ས་ཨ་ནི་བསྡུས་གྲྭ་ནས་འགོ་བཙུགས་ནས་ཨ་ནི་ཐ་མ་ཨ་ནི་མཛོད་བར་དུ་ཨ་ནི་རྩ་བའི་འགྲོ་བསྡད་མཁན་འཛིན་གྲྭ་ཅིག་ཡོད་རེད་ནམ་རྒྱུན། འོ་དེ་འཛིན་གྲྭ་རྫོགས་འགྲོ་གི་ཡོད་རེད། ད་དེ་རྫོགས་འོང་དུས་ད་ཡང་ཚར་ས་རེད་པས་ན་ཚར་ས་ཡོད་མ་རེད། ད་དེ་སྐབས་ཐོག་ད་སོ་སོ་གི་ད་དེ་ནང་ལོགས་ལ་ཨ་ནི་ང་ཚོ་དགེ་བཤེས་ལྷ་རམས་པ་ལབ་ན་མི་འདུག་ཁྱུང་དཀར་ལབ་ན་མི་འདུག་ཁྱུང་དཀར་གྱི་ཌིག་རི་འདྲ་བོ་དེ་ཐོན་འགྲོ་གི་རེད། མཛོད་ལ་ཐ་མ་རེད་རོ། ད་དེ་ནས་སོ་སོ་གི་ཡང་སློབ་སྦྱོང་ཨ་ནི་དེ་ལས་ཡག་ག་བྱེད་དགོས་ཡོད་ན་དེ་ནས་སོ་སོ་ཡང་དེ་ནས་ཅིག་བྱེད་དགོས་ཡོད་པ་ཡིན་ན། དེ་ནས་ང་ཚོ་གི་དགེ་བཤེས་ལྷ་རམས་པ་ལབ་བྱས་ནས་འདི་བྱེད་དགོས་རེད་ད། དགེ་བཤེས་ལྷ་རམས་པ་མིང་ལ་ག་རེ་ང་ཚོ་ལོ་དྲུག་ཡང་འགྲོ་དགོས་རེད། དེ་ལ་དགེ་ལུགས་རྒྱུགས་སྤྲོད་ལབ་དགོས་རེད། དགེ་ལུགས་རྒྱུགས་སྤྲོད་འགོ་བཙུགས་རེད། དགེ་ལུགས་རྒྱུགས་སྤྲོད་ལབ་དགོས་རེད་བྱས་ཙང་། ད་ང་རང་ཚོ་གི་ནམ་རྒྱུན་ད་ཨ་ནི་དགེ་བཤེས་ལྷ་རམས་པའི་འདི་གི་བྱས་གཙོ་བོ་དེ་རེད། ད་དོ་བྱས་པ་ཡིན་ན། དགེ་ལུགས་རྒྱུགས་སྤྲོད་ལབ་ད་ལ་ཡང་ལོ་དྲུག་འགྲོ་དགོས་རེད་ཡང་། རེད་བ། ད་གི་ཨ་ནི་ལོ་ག་ཚོད་འགྲོ་སོང་། བསྡུས་གྲྭ་ལོ་གཉིས་གསུམ་ལྟ་སོང་ང་། དེ་རྗེས་ལ་ཨ་ནི་རྟགས་རིགས་འགྲོ་སོང་ང་། དེ་རྗེས་ལ་ཕར་ཕྱིན་སླེབས་སོང་ང་། དེ་རྗེས་ལ་ཨ་ནི་དབུ་མ་སླེབས་སོང་ང་། དེ་རྗེས་ལ་ཨ་ནི་ང་ཚོ་གི་འདུལ་བ་སླེབས་སོང་ང་། དེ་རྗེས་ལ་མཛོད་སླེབས་སོང་ང་། ད་ཆ་ཚང་ཚར་ཚར་ནི་རེད་ད། ད་དགེ་བཤེས་ནི་ད་ལྷ་རམས་པ་མཛད་དགོས་ཡོད་ན། དེ་ནས་ལོ་ཨ་ནི་ཡང་ལོ་དྲུག་ལོ་དྲུག་ཡང་སྦྱང་དགོས་རེད། ཡང་འགོ་ནས་ལྟ་དགོས་རེད། ཆ་ཚང་ཕྱག་དཔེ་སྔོན་མ་གང་ལྟ་ཡོད་པ་ཆ་ཚང་རི་པི་ལེ་བྱས་རེད། མདོར་བསྡུས་བྱས་ན་ཨིན་ཇི་ནང་ཡིན་ན་རི་པི་ལེ་བྱེད་དགོས་འདུག་བ། ཡང་རི་བི་ཇན་ལབ་དགོས་རེད། རི་བི་ཇན་རི་བི་ཇན་བྱས་རེད་གཙོ་བོ་གཙོ། འོ་ད་གཙོ་བོ་དེ་འདྲ་རེད། ད་དེ་འདྲའི་བྱས་ནས་ང་ཚོ་ལོ་ངོ་25་20་ཙམ་འགྲོ་25་ཙམ་འགྲོ་ཆགས་འདུག་ག་རེ་ལབ་ན་ཡང་ལོ་གཅིག་ང་ཚོ་ཡང་ཕྱི་ལོགས་ལ་ཕེབས་དགོས་རེད། སེ་ར་ཕྱོགས་ལ་ཕེབས། དེ་ལ་ཡང་ལོ་གཅིག་ང་ཚོ་གི་སྔགས་དང་དེ་འདྲ་སྦྱང་དགོས་རེད། ད་དེ་འདྲ་བྱས་འོང་དུས་ད་གཞི་ནས་ང་རང་ཚོ་གི་ག་རེ་ཆགས་ཀྱི་རེད་ལབ་ན་སློབ་སྦྱོང་གི་རིམ་པ་ཅིག་ཡོད་རེད་བ། ད་དངོས་གནས་རྩ་བའི་འགོ་ནས་ད་མཇུག་བར་དུ་ཆ་ཚང་རྫོགས་འགྲོ་དགོས་རེད་ད། ལྔ་ལ་སླེབས་དུས་ཐ་མ་དེ་རེད་ད་རེད་བ། ད་དེ་ནས་མཇུག་བསྡུ་འགྲོ་དགོས་རེད་ད། དེ་འདྲ་རེད། ད་དེ་འདྲ་ཅིག་ད་ལྟའི་བར་དུ་ང་ཚོ་ལྟ་ནས་ང་རང་འདྲ་བོ་ཡིན་ན་ད་མཛོད་ལ་སླེབས་ཚར་རེད། ད་ལོ་དེ་སེ་ཀེན་ལཱསི་རེད། ད་ང་ཚོ་རྩ་བའི་འཛིན་གྲྭ་འགྲོ་བསྡད་བྱས་པ། སེ་ཀེན་ལཱསི་རེད། དེ་རྗེས་ལ་ནེག་སི་ལོ་དེ་ནས་དེ་ད་ཐ་མ་འདྲ་བོ་རེད་འགྲོ་དགོས་རེད་ད། སོང་ཙང་། ད་དེ་འདྲ་བྱས་ནས་ང་ཚོ་སློབ་སྦྱོང་དེ་འདྲ་བྱས་འདི་འདྲ་འགྲོ་བསྡད་ཡོད་རེད་རྣམ་པ་ཚོ་རེད་བ། ཙང་ད་རྣམ་པ་ཚོ་གིས་མཁྱེན་གྱི་ཡོད་ས་རེད། ད་ཨ་ནི་བསླབ་པ་སློབ་གཉེར་བསླབ་པ་སློབ་གཉེར་ནམ་རྒྱུན་ནས་ཅིག་བཤད་བསྡད་ཡོད། ག་རེ་འདྲ་བོ་བྱེད་བསྡད་ཀྱི་ཡིན་ན་ནམ་མང་ཅིག་གིས་དྲན་གྱི་ཡོད་རེད་ད། ད་གཙོ་བོ་གཙོ་བོ་འདི་རེད་ད། བསླབ་པ་སློབ་གཉེར་ལ་གཙོ་བོ་ད་དེ་འདྲ་འགྲོ་དགོས་རེད་ང་ཚོ་རིམ་པ་ཁོ་རང་། ད་དེ་འདྲ་བྱས་ནས་ང་ཚོ་གིས་ད་ཆུང་དུས་ཀྱི་མི་ཚེ་དེ་ད་བསླབ་པ་སློབ་གཉེར་རང་བྱས་ནས། ད་བསླབ་པ་སློབ་གཉེར་ལ་དེ་ཡག་པོ་རེད་ད། དེ་ད་ལྟ་ང་ཚོ་བྱེད་ཡ་བྱེད་དོ། ཚེ་འདི་མ་ཚད་ཚེ་ཕྱི་མ་ལ་ཁྱེར་ཡ་ཡོད་རྒྱུ་གི་བསླབ་པ་སློབ་གཉེར་ཅིག་རེད། རོ། ད་འདི་བསླབ་པ་སློབ་གཉེར་དེ་མ་རེད་ཡང་། ད་ག་རང་ཅིག་བྱས་ནས་ལས་ཀ་ཞིག་བྱེད་དུ་ཡང་ང་ཚོ་དེ་བྱས་དེ་ཙམ་ཅིག་མ་རེད་ད། ཚེ་འདི་མ་ཚད་ཚེ་ཕྱི་མ་ལ་ཁྱེར་ཡ་ཡོད་རྒྱུ་གི་ད་བསམ་བློ་ཡག་པོ་བཏང་ཤེས་ན་སོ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 ་གི་རོ་དངོས་གནས་དྲང་གནས། དེ་འདྲའི་བསླབ་པ་སློབ་གཉེར་ཅིག་རེད་ད། ད་ག་རྡོག་རྡོག་བྱས་ན་ང་ཚོ་གི་ད་དངོས་གནས་དྲང་གནས་ཀྱི་ད་ནི་ཚེ་ཕྱི་མའི་རྒྱལ་ཁ་བསགས་མཁན་ནང་བཞིན་ཆགས་བསྡད་ཡོད་རེད། ད་ལྟ་ང་ཚོ་སློབ་སྦྱོང་བྱེད་བསྡད་ཡ་ཞིག་འདུག་ད་འདི་གི་དེ་ནི་ཡོངས་འཛིན་བཀའ་པོད་ལྔ་ལ་ནི་ལྟ་ཡ་དེ། རྡོག་རྡོག་བྱས་ན་དེ་འདྲ་ཅིག་རེད་ད། འོ་དེ་རེད། སོང་ཙང་ད་དེ་འདྲ་བྱས་འོང་དུས་ང་ཚོ་གི་ད་ང་ཚོ་གི་ཡ་ནི་ཕར་ཕྱིན། ད་དབུ་མ་འདུལ་བ་མཛོད་ཆ་ཚང་ད་ཐ་མ་དེ་ལ་ནི་དགེ་ལུགས་རྒྱུགས་སྤྲོད་ཡང་ན་དགེ་བཤེས་ལྷ་རམས་པའི་ཌིག་རི་ལོ་6་བྱས། ཐ་མ་དེ་ལ་ནི་ད་ང་ཚོ་སེ་ར་ཕྱོགས་ལ་ཕེབས་ནས་ནི་སྔགས་འཛིན་གྲྭ་ལོ་1་གཟིགས། དེ་བྱེད་དགོས་རེད་བ། དེ་ཆ་ཚང་ཚར་ན་སློབ་སྦྱོང་གི་རིམ་པ་ཆ་ཚང་ཚར་ཚར་རེད་ད་དྲིན་ཅན་ཚོ། རོ། དེ་ནས་ག་རེ་བྱེད་ཀྱི་རེད་ལབ་པ་ན་ད་ང་རང་ཚོ་གི་ད་ཡང་ནི་བསླབ་པ་སློབ་གཉེར་བྱས་ཚར་འོང་དུས་ད་ཐ་མ་དེ་ལ་ནི་ཡང་ནི་ཡང་གྲྭ་ཚང་རིན་པོ་ཆེ་གི་སྐུ་དྲིན་རྗེས་དྲན་གྱི་ཚུལ་ཞིག་ཏུ་དེ་ནས་ཡང་ཕྱག་ལས་ལོ་1-2་གནང་དགོས་རེད། ད་དེ་གནང་ཚར་བ་ཡིན་ན་དེ་ནས་རྦད་ཁོ་རང་ད་སོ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 ་ད་གྲྭ་ཚང་རིན་པོ་ཆེ་གི་ད་དངོས་གནས་སྐུ་དྲིན་རྗེས་དྲན་ཡང་བྱས་ཚར་རེད་བ། དེ་ཕྱི་ནང་བཞིན་ད་རྫོགས་འགྲོ་དགོས་རེད། རྩ་བའི་ཁོ་རང་གང་ཡོད་པ་ཆ་ཚང་རྫོགས་འགྲོ་དགོས་རེད་ད། གཅིག་དེ་རེད་ད། ད་དེ་ལས་ང་རང་ཚོ་དངོས་གནས་དྲང་གནས་ད་ལྟ་ངས་རྣམ་པ་ཚོ་ལ་ཞུས་སོང་ཨ། སློབ་སྦྱོང་ལབ་ཡ་དེ་ད་ལྟ་འདི་ཡ་ནི་ང་རང་ཚོ་གི་ད་དེ་འདྲ་གི་ཡ་ནི། ཆོས་དང་འཇིག་རྟེན་གཉིས་ཀྱི་ནི་གཙོ་བོ་ད་ཆོས་རང་གི་ཡ་ནི་ཐོག་ལ་རེད། ད་ཨ་ནི་ཆོས་རང་གི་ཐོག་ཡིན་ལུགས་ཡིན་ད་ག་འདྲས་རེད་ལ་ད་རྣམ་པ་ཚོ་ལ་ཞུས་པ་ཡིན་ན། མགོ་ཡག་པོ་ཅིག་བཙུགས་པ་ཡིན་ན་རེད་བ། མགོ་ཡག་པོ་ཅིག་བཙུགས་ནས་ནི་ཞུས་པ་ཡིན་ན། ད་མོ་དང་པོ་ང་ཚོ་གི་ད་ཨ་ནི་བསྡུས་གྲྭ་ནས་སྦྱང་དུས་སྐབས་དུ་རིགས་ལམ་དེ་ག་འདྲས་ཅིག་པ་བཏང་ལུགས་ལམ་འགྲོ་སྟངས་ཅིག་ཡོད་རོ། འགྲོ་སྟངས་ག་འདྲས་ཞིག་ཡིན་མིན། ཨོ་ད་དེ་སྐོར་ལ་གཙོ་བོ་ད་ཤེས་དགོས་རེད། དཔེ་ཆ་ལྟ་བ་དང་ང་ཚོ་ད་འགྲོ་སྟངས་ཤེས་དགོས་རེད། ལམ་ལབ་དུས་ང་ཚོ་དེ་སྐད་ཆ་མ་རེད། ད་ང་ཚོ་ལམ་ཁ་གི་ལམ་དེ་ལ་ལབ་དགོས་ཡོད་མ་རེད། ད་བསམ་བློ་བཏང་སྟངས་རོ། ལོག་རྟོག་ཟེར་ན་རིག་པའི་ནང་ལོགས་ང་ཚོ་བསམ་བློ་ད་ང་རང་ཚོ་ཤེས་པ་དེ་ཚོ་ད་ཤེས་པ་དེ་གཙང་མ་ཆགས་ཡ། གྲུང་པོ་ཆགས་ཡ། དེ་ཆེད་དུ་ང་ཚོ་རིགས་ལམ་ཡག་པོ་སྦྱང་དགོས་རེད། ད་ང་ཚོ་གི་ད་རིགས་ལམ་ཡག་པོ་ཅིག་ཆགས་པ་ཡིན་ན་ད་ང་ཚོ་བསམ་བློ་ཡག་པོ་བཏང་ཤེས་ཀྱི་རེད་བ། བསམ་བློ་ཡག་པོ་བཏང་ཤེས་ནས་བསམ་བློ་རྒྱ་ཆེན་པོ་བཏང་ཤེས་ཀྱི་རེད་བ། བསམ་བློ་རྒྱ་ཆེན་པོ་བཏང་ཤེས་པ་ན་ག་རེ་ན་ང་ནས་ཅིག་ཉེ་གནས་དཔེ་ཆ་ལྟ་ན་ཡང་མང་པོ་ཡང་དཀའ་ངལ་འཕྲད་ཀྱི་མ་རེད་བ། འོ་དེ་ཕྱིན་ད་རིགས་ལམ་སྦྱོང་རིགས་ལམ་སྦྱོང་ལ་གཙོ་བོ་དེ་དེ་རེད་ད་རྣམ་པ་ཚོ། ད་དེ་འདྲས་བྱས་ན་ང་ཚོ་རིགས་ལམ་སྦྱང་དགོས་ཡོད་རེད། ད་དེ་འདྲས་བྱས་ན་ད་དེ་འདྲས་ང་ཚོ་གི་བསྡུས་གྲྭ་དང་ནི་རིགས་ལམ་སྦྱང་ཡག་འགོ་བཙུགས། རྟགས་རིགས་དེ་ལ་ད་ང་ཚོ་གི་ད་དེ་དེ་ནས་རྒྱུ་མཚན་དང་དགོས་པ་དང་ག་ནས་ག་ནས་བཀོད་དགོས་ཡོད་བཀོད་དགོས་མེད། ཨ་ནི་བྱས་ཙང་བར་དུ་ཅིག་ད་སྦྱང་ཚར་བའི་ཁུངས་རེད། ད་ཤེས་ཚར་བའི་ཤེས་ཡག་གི་ཁུངས་ལ་སླེབས་ཚར་རེད། ད་རྟགས་རིགས་ལ་སླེབས་ཚར་འོང་དུས། ད་དེ་བྱས་ཙང་བྱས་ཚར་འོང་དུས་ད་ང་ཚོ་གཞི་ནས་ད་ཕར་ཕྱིན་འགོ་བཙུགས་དགོས་རེད་བ། ད་ཕར་ཕྱིན་ལ་གཞུང་གཟིགས་འོང་དུས་ད་ཕར་ཕྱིན་གཟིགས་འོང་དུས་ད་གཙོ་བོ་ལམ་གྱི་རྣམ་གཞག་རེད། ལམ་གྱི་རྣམ་གཞག་གཙོ་བོ་རེད་ད། ད་ལམ་གྱི་ལམ་འདི་ལ་ག་ཚོད་ད་ནི་ང་ཚོས་ད་ནི་བཤད་པ་ཡིན་ན་ལྔ་ཞིག་འདུག་བ། ཨ་ནི་སྦྱོར་ལམ། ཚོགས་ལམ་རེད། སྦྱོར་ལམ་རེད། མཐོང་ལམ་རེད། སྒོམ་ལམ་རེད། མི་སློབ་ལམ་རེད། འོ་དེ་ལམ་ལྔ་དེ་ཡིན་གཅིག་མིན་གཅིག་ད་ང་ཚོ་ལམ་ལྔའི་རྣམ་གཞག་དེ་ད་དེ་ན་སྦྱང་དགོས་རེད། ཕར་ཕྱིན་འདི་ལོ་7་གྱི་ནང་ལོགས་ལ་འོ་དེ་ཆ་ཚང་དེ་ན་སྦྱང་དགོས་རེད་ད། ད་ཚོགས་ལམ་ལ་ད་ང་རང་ཚོ་གི་ད་ང་རང་ཚོ་ནི་ད་ང་རང་ཚོ་རྒྱུད་ལ་ད་ད་འདི་གི་སོ་སྐྱེ་གི་ལམ་འདི་ལ་ཚོགས་ལམ་ལབ་དགོས་རེད། སོ་སྐྱེ་ལ་ད་ང་རང་ཚོ་རོ། ང་རང་ཚོ་འདྲ་བོ་འདྲ་བོ་རེད་ད། ད་ང་ཚོ་སངས་རྒྱས་ཡོད་མ་རེད་བ་ད་འདི། ད་ང་རང་ཚོ་དེ་རྒྱུད་ལ་དེ་འདྲ་དེ་འདྲའི་བསམ་པ་བཟང་པོ་ཅིག་དེ་འདྲ་ཅིག་ཡག་པོ་ཅིག་ཆགས་དེ་འདྲ་ཅིག་ད་དཔེ་ཁོ་རང་ཅིག་ཆགས་སོང་ན། དེ་རྒྱུད་ལ་ང་ཚོ་རྒྱུད་ལ་དེ་འདྲའི་གི་རྟོགས་པ་དང་དེ་འདྲ་ཅིག་སྐྱེས་སོང་ན། ད་དེ་ང་ཚོ་ཚོགས་ལམ་ལ་ད་ཚོགས་ལམ་ལ་ཐེངས་དང་པོ་ང་ཚོ་འགོ་བཙུགས་ས་གི་ད་ང་ཚོ་ཡོད་རེད་བ་ཅིག་ད་ཁོ་རང་ང་ཚོ་གི་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་འོ་ཅིག་ལམ་བཟང་པོ་ཅིག་རྒྱུད་ལ་སྐྱེས་པ་ལ་ཅིག་བྱེད་དགོས་རེད་བ། འོ་སྐྱེས་པ་ལ་དེ་ག་རེ་སྐྱེ་སའི་ལམ་དེ་ལ་ག་རེ་ཚོགས་ལམ་ལབ་དགོས་རེད། དེ་ནས་སྦྱོར་ལམ་ལབ་དགོས་རེད་བ། ད་དེ་ནས་ང་ཚོ་གི་ད་ལམ་དེ་ནས་ད་ང་ཚོ་གི་ད་ག་རེ་ཡིན་ན་གོ་བ་ཡག་པོ་ཆགས་ཆགས་ཆགས་ད་དེ་ནས་ང་རང་ཚོའི་རྒྱུད་ལ་ད་ནས་ད་དེ་ནས་གི་ལམ་བཟང་པོ་དེ་འདྲ་ཅིག་ཡང་ག་རེ་ཡིན་ན་ད་ང་བདག་མེད་པའི་ལྟ་བ་དང་སྟོང་ཉིད་རྟོགས་པའི་ལྟ་བ་དང་དེ་འདྲ་ཡོད་རེད་བ། དེ་འདྲ་ཡག་པོ་ཤེས་ཡ་ཐོག་ལ་ད་ང་ཚོ་སྦྱོར་ལམ་ཡག་པོ་རྒྱུད་ལ་སྐྱེས་སོང་ན་ད་དེ་ང་ཚོ་ཡག་པོ་ཤེས་ཡོང་གི་རེད། དེ་ནས་མཐོང་ལམ། ད་དེ་འདྲའི་གི་ད་ལམ་དེ་ལ་ད་དེ་ནས་ང་རང་བདག་འཛིན་ལ་དང་བདེན་འཛིན་ལ་དེ་ག་འདྲས་སྤང་དགོས་རེད་སྤང་དགོས་མེད་ལ་འོང་དུས་སྤང་ལུགས་སྤང་སྟངས་ཤེས་སྟངས་ཅིག་ཡོད་རེད་བ། འོ་ད་དེ་ནས་སྒོམ་ལམ་དེ་དེ་འདྲའི་རྒྱུད་ལ་སྐྱེས་སོང་ན་ད་དེ་འདྲའི་དེ་ནས་ང་ཚོ་ཤེས་ཡོད་རེད་རོ། ད་ངས་བཤད་དེ་སྤྱིར་བཏང་དེ་ཏག་ཏག་བདེ་པོ་ཡོད་མ་རེད་ད། ད་འདི་ལ་ཞིབ་ཚགས་བཤད་ཡོད་ག་རེ་ལུང་དང་ཁུངས་དང་མང་པོ་སྦྱང་དགོས་རེད། དེ་དྲངས་དེ་པ་ན་ཡང་མང་ཆེ་ལ་ཡང་ག་རེ་འགྲོ་ཡིན་ན་ད་དཔེ་དེ་འདྲ་ཆགས་མི་སྲིད་པ་མ་རེད། དེ་བྱས་ནས་ངས་ཁུངས་འདི་ཞེ་དྲག་དྲང་གི་མེད། ད་རྡོག་རྡོག་ངས་རྣམ་པ་ཚོ་ལ་ཅིག་ཞུ་དེ་ཡིན་རོ། འདི་འདྲ་རེད་ད། ད་སྒོམ་ལམ་ལ་དེ་སླེབས་འོང་དུས་ད་ང་རང་ཚོ་སྒོམ་ལམ་གྱི་རྒྱུད་ལ་སྐྱེས་སོང་ན། ད་དེ་འདྲའི་གི་སེམས་པ་བཟང་པོ་དེ་འདྲའི་སེམས་པ་དེ་དཔེ་རྒྱ་ཆེན་པོ་ཞེ་པོ་ཅིག་ཆགས་སོང་ན། ད་ང་རང་རྒྱུད་ལ་བདག་མེད་པའི་ལྟ་བ་བདག་མེད་ལབ་ན་ག་འདྲ་ཞིག་རེད། བདག་འཛིན་ལབ་ན་ག་རེ་ཡིན། ངར་འཛིན་ལབ་ན་ག་རེ་རེད། ང་ཚོ་ཡག་པོ་ཅིག་ཤེས་ཐུབ་དགོས་རེད་བ། ད་ང་ཚོ་སྒོམ་ལམ་དེ་རྒྱུད་ལ་སྐྱེས་སོང་ན་ད་ནི་ང་ཚོ་སྐྱེ་ཐུབ་ཡ་དཔེ་ལས་དཀའ་ལས་ཁག་པོ་རེད། ད་ང་ཚོ་སོ་སྐྱེ་རོ། ད་ཡིན་ནའི་ད་ང་ཚོ་དཀའ་ལས་མང་པོ་ཞེ་པོ་ཅིག་རྒྱབ། དཀའ་ལས་ལོ་སྟོབས་ན་རྒྱབ་དགོས་རེད་མ་གཏོགས་ལོ་མི་ཚེ་གཅིག་ནང་སྐྱེ་ཐུབ་ཡ་ད་ང་ལ་བསོད་ནམས་ཆེན་པོ་ཡོད་ན། དེ་ན་ང་རང་ཚོ་ལ་སྤེ་ཀོ་ཡག་པོ་བྱེད་པ་ན་སྐྱེ་ན་མ་གཏོགས་དཀའ་ལས་ཁག་པོ་རེད་བ་རེད། སྐྱེ་སོང་བ་ན་ད་དངོས་གནས་དྲང་གནས་ཤེས་བདག་མེད་པའི་ལྟ་བ་དང་ག་མང་པོ་ཞིག་ལྟ་རྒྱུ་ལས་སྐྱེ་སོང་ན་ད་ག་རང་ཚེ་གཅིག་ལུས་གཅིག་ལ་ང་ཚོ་སངས་རྒྱས་ཀྱི་འགྲུབ་པ་ཡོད་རེད་ལབ་དགོས་རེད་ད། ད་དེ་ལ་ང་ཚོ་ཚོགས་མང་པོ་བསགས་དགོས་རེད། བསོད་ནམས་མང་པོ་བསགས་དགོས་རེད། དཀའ་ལས་མང་པོ་རྒྱག་དགོས་རེད་རོ། དེ་འདྲ་རེད་ད་དྲིན་ཅན་ཚོ། སོང་ཙང་ད་དེ་འདྲ་བྱས་ང་ཚོ་ལམ་དུ་འགྲོ་དགོས་རེད་ད། མཐོང་ལམ་སྒོམ་ལམ་འགྲོ་ཚར་སོང་ཨ། ད་མི་སློབ་ལམ་ལབ་དུས་ད་ག་རེ་རེད་ཟེར་ན་ད་དངོས་གནས་དྲང་གནས་སངས་རྒྱས་ལམ་དེ་རེད་ད། སངས་རྒྱས་ལམ་དེ། མི་སློབ་ལམ་ལབ་ན་ག་རེ་ལབ་དགོས་རེད་ད། ལབ་མ་དགོས་ཐོག་ནས་ཁོ་རང་རང་བཞིན་ཁོ་རང་གི་ཅིག་ད་དེ་འདྲའི་རྟོགས་པ་ཅིག་རྒྱུད་ལ་སྐྱེ་ཚར་འོང་དུས་ད་ཆ་ཚང་ཤེས་འགྲོ་དགོས་རེད་ད། རང་བཞིན་ཁོ་རང་ཤེས་པས་ཤེས་མཁན་དང་ལབ་མ་དགོས་ཐོག་ནས་ཁོ་རང་ཤེས་ཡ་དེ་ལ་ག་རེ་ཟེར་མི་སློབ་ལམ་ཟེར། འོ་ད་དེ་འདྲའི་ཅིག་རྒྱུད་ལ་ང་ཚོ་རྒྱུད་ལ་སྐྱེས་སོང་ན། དེ་ནི་ག་རེ་ཆགས་འགྲོ་དགོས་རེད་ད། དེ་ང་རང་ཚོ་ནི་སངས་རྒྱས་འགྲོ་དགོས་རེད་ད། རྡོག་རྡོག་བྱས་ན་སངས་རྒྱས། སངས་རྒྱས་གོ་འཕང་ཐོབ་ལ་ད་ལབ་མི་དགོས་དོན་ཁོ་རང་ཅིག་བཤད་འགྲོ་ཡ་ཅིག་འདུག་འོ་ད་དེ་ལ་མི་སློབ་ལམ་ཟེར། ད་ཕར་ཕྱིན་ནང་ལོགས་ད་དེ་ཡོད་རེད་ད། ད་བསྡུ་བ་ནང་ལོགས་བཤད་པ་ཡིན་ན་ད་རྣམ་པ་ཚོ་ལ་དེ་རེད་ད། ཕར་ཕྱིན་ནི་ད་ང་ཚོ་འོ་མ་འགྲོ་དགོས་རེད། འོ་མ་ནང་ལ་ཨ་ནི་འདི་རེད་ད། བདག་མེད་པའི་ལྟ་བ་དེ་བདག་འཛིན་ལ་དང་ངར་འཛིན་ལ་དང་། སྤང་ལོག་སྤང་སྟངས་ག་འདྲ་ཡོད་རེད་མིན་ད་དེ་ཐོག་ལ་གཙོ་བོ་འོ་མ་ནང་ལོགས་ལ་ཡོད་རེད་ད། སྟོང་ཉིད་རྟོགས་པའི་ལྟ་བ་དང་དེ་ཡོད་ང་ཚོ་ནམ་རྒྱུན་ཕྱག་དཔེ་ནང་ལ་གསུངས་བསྡད་ཀྱི་འདུག་འོ་དེ་ཆ་ཚང་ད་འོ་མ་ནང་ལོགས་ལ་ཡོད་རེད་ད། ད་བསྡུ་བ་ནང་ལ་ད་ང་རང་ཚོ་གི་ནི་ཚུལ་ཁྲིམས། ཁྲིམས་ཁུར་སྟངས། སངས་རྒྱས་ཀྱི་ཁྲིམས་ཡོད་ན་མེད་ན་ཆ་ཚང་གང་ནང་གསུངས་བཞག་རེད། བསྡུ་བ་ནང་ལ་གསུངས་བཞག་ཡོད་རེད། ད་རྣམ་པ་ཚོ་གི་དངོས་གནས་དྲང་གནས་ཀྱི་ད་ཨ་ནི། བསྡུ་བ་ལ་ཡོད་དུ་ད་ཁྲིམས་ཀྱི་ཐོག་ལ་གཙོ་བོ་བྱས་བཞག་རེད་རོ། འོ་ད་ང་ཚོ་ཁྲིམས་ག་འདྲ་འཁྱེར་དགོས་རེད། ད་གྲྭ་པ་ཅིག་བྱས་ན་གྲྭ་པ་ལ་ཁྲིམས་ག་རེ་དགོས་ཀྱི་འདུག་དགེ་སློང་ལ་ཡ་དང་དགེ་ཚུལ་ལ་ཡ་དང་། ཨ་ནི་དགེ་བསྙེན་ལ་དང་། ད་དེ་ཚོ་གི་ཁྲིམས་ག་འདྲ་འཁྱེར་དགོས་རེད། འཁྱེར་དགོས་མ་རེད་ལ། དེ་ག་བ་ནང་ཡོད་རེད་ཟེར་ན་བསྡུ་བ་ནང་ལ་ཡོད་རེད། སོང་ཙང་བསྡུ་བ་ནང་གཙང་མ་གཙང་རྐྱང་བཞག་བཞག་རེད་ད། དེ་འདྲ་རེད་ད། སོང་ཙང་། ད་དེ་ནས་ང་ཚོ་ག་རེ་མཛོད་རེད་ཚར་བ། མཛོད་ནང་ལ་སླེབས་འོང་དུས་ང་ཚོ་འཇིག་རྟེན་ཆགས་ལུགས་ཆགས་སྟངས་སྐོར་ལ་རྐྱང་རྐྱང་བཤད་དགོས་རེད་ད། འཇིག་རྟེན་ཆགས་ལུགས་ཆགས་སྟངས་དང་ད་དེ་སྐོར་ལ་ཟེར་ནི་ཡོད་རེད། མང་ཆེ་དེ་འདྲའི་རྐྱང་རྐྱང་ལ་འབྲེལ་བ་ཡོད་རྒྱུ་ཤ་སྟག་སླེབས་དགོས། སོང་ཙང་ངས་ད་ཡིག་ནི་མཇུག་ནས་ངས་ལབ་སོང་ཨ། ད་ནི་ང་ཚོས་བསླབ་པ་སློབ་གཉེར་བྱས་ཏེ། ཨ་ནི། འཇིག་རྟེན་ཙམ་གྱིས་མ་ཡིན་པ། ཚེ་འདི་མ་ཟད་ཚེ་ཕྱི་མ་ལ་ཁྱེར་ཡ་ཡོད་རྒྱུ་དགོས་ཆགས་ཀྱི་ཡོད་རེད། རེད་དེ་རེད་མི་འདུག་རྣམ་པ་ཚོ་ད་ངས་ཅིག་བཤད་འོང་དུས་ཕལ་ཆེར་ད། ཆ་ཚང་ཧ་གོ་ས་རེད་རོ། ཨོ་ད་དེ་འདྲ་ཅིག་རེད་ད་གཙོ་བོ་གཙོ། ད་ང་ཚོ་ད་དེ་འདྲ་ཅིག་ལ་ད་ལྟའི་བར་དུ་སློབ་སྦྱོང་བྱས་ནས་དེ་རེད་ད་མུ་མཐུད་ནས། རོ་སློབ་པ་སློབ་གཉེར་དེ་འདྲ་ཅིག་ད་ང་རང་འདྲ་བོ་ཡིན་ན་ད་དཔེ་སྐལ་བ་བཟང་པོ་ཞེ་པོ་ཅིག་རེད་དྲན་གྱི་ཡོད། ག་རེ་ད་དེ་འདྲ་ཅིག་ང་ཚོ་སློབ་སྦྱོང་བྱས་གོ་སྐབས་བཟང་པོ་རག་ཡ་དེ་རོ། དངོས་གནས་དྲང་གནས་ད། འདི་ལ་དཔེ་ཀོ་ཡོད་མཁན་ཅན་མ་ལ་ཕལ་ཆེར་ཕལ་ཆེར་རག་ཡ་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་དེ་རེད་ད། ད་དེ་ཐོག་ལ་སྐོར་གཅིག་ཀྱང་དོན་དག་གཅིག་ཀྱང་མ་ཤེས་ན་ད་དེ་ཐོག་ལ་ནི་ཚིག་དེ་ནི་ང་རང་ཚོ་ལ་ཆུང་ཆུང་ལ་བསམ་བློ་བཏང་ཡ་ཆུང་ཆུང་ཅིག་ལ་བསམ་བློ་བཏང་ཡ་རག་སོང་ན་ཡང་། དེ་འདྲ་གི་ནི་བསོད་ནམས་འཕེལ་དགོས་རེད་ཉི་མ་ཉི་མ་ལ། དེ་འདྲ་གི་ཉི་མ་ཉི་མ་དེ་ཆགས་དགོས་རེད། ད་དེ་མ་ཟད་དེ་ག་ལ་ང་ཚོ་རྩོད་པ་རྒྱབ་དགོས་རེད་ཕར་ཚུར་ལ། ད་རྩོད་པ་དེ་ག་འདྲ་རེད་ཟེར་ན་ད་ང་ཚོ་གི་རྒྱུན་རིང་པོ་ཞེ་པོ་འགྲོ་དགོས་རེད་ད་དྲིན་ཆེན་འདི་ཚོ། ཨ་ནི་ཡོ་གའི་འདྲ་བོ་བྱེད་པ་ཡིན་ན་ཆུ་ཚོད་9པ་ནས་11བར་དུ་རེད་ད། ཡོ་གའི། རྟག་པ་རེད་ད་ཁོ་རང་ཁྲིམས་འདི་ནས་ཁོ་རང་ཁྲིམས་འདྲ་བོ་ཅིག་བཟོ་བྱ་ཡ་རེད། ག་རེ་ལབ་པ་ན་ཉི་མ་15ཁོ་རང་མུ་མཐུད་ནས་ཅིག་ནས་གསོད་དགོས་ཡ་ཅིག་དང་ཉི་མ་དེ་ལ་15ཆོས་ར་ལབ་ཀྱི་རེད། དེ་ནས་20ཉི་མ་20ཏག་ཏག་རྩོད་དགོས་རེད། དེ་ལ་20ཆོས་ར་ལབ་ཀྱི་རེད། ཉི་མ་ཟླ་བ་གཅིག་ཏག་ཏག་རྩོད་དགོས་རེད། དེ་ལ་ཟླ་ཆོས་ལབ་དགོས་རེད། འོ་ད་དེ་འདྲའི་ནང་སྐོར་ར་རྒྱག་དགོས་རེད། ག་ཚོད་ལོ་གཅིག་ཁོ་རང་། ལོ་གཅིག་ནང་ན་ག་ཚོད་ཡོད་རེད་ལབ་པ་ན་ལོ་གཅིག་ནང་ན་ནི་ཕལ་ཆེར་ཡ་ནི་15ཆོས་ར་རེ་བོ་ཡིན་ན། ཨ་ནི་བཞི་ཟེར། ཟླ་ཆོས་བཞི་ཟེར། 20ཆོས་ར་བཞི་བཞི་ཕལ་ཆེར་དེ་འདྲ་ཅིག་ཡོད་རེད་རོ། ལོ་གཅིག་ནང་དེ་གམ་ཞིག་བང་བསྒྲིགས་ཏེ་ཡོད་རེད་ཁོ་རང་། འོ་ད་དེའི་ནང་ལ་འོ་དེ་ལ་དེ་འདྲ་བྱས་ནས་འགྲོ་ཡ་རེད། རེའུ་མིག་དེ་འདྲ་བོ་དེ་འགྲོ་བ་ཡིན་ན་དཔེར་ན། ཡོ་གའི་ཆུ་ཚོད་9པ་ནས་11བར་དུ་རེད་སོང་ཨ། ད་ག་རང་གཅིག་པ་གཅིག་རྐྱང་དགོང་དག་ཆུ་ཚོད་9པ་ནས་11བར་དུ་རེད། རྟག་པ་རེད་ད་དེ། ཁོ་རང་ད་20ཆོས་ར་དང་15ཆོས་ར་དང་ཟླ་ཆོས་ལ་ཆོས་ར། འོ་དེ་ཚོགས་སོང་ན་ཊའི་མིང་ད་ག་རང་གཏན་འཁེལ་བ་རེད་ད། དེ་ཕལ་ཆེར་འཛམ་གླིང་ཕྱི་ལོགས་ག་བ་ལ་ལྟ་ན་དེ་འདྲ་ཅིག་ཕལ་ཆེར་ད་ཡོད་ཀྱི་མ་རེད་ད། ཆུ་ཚོད་9པ་བར་དུ་ཡོད་ན་10པ་བར་དུ་ཡོད་ན་ཕལ་ཆེར་ཡོད་ཀྱི་མ་རེད་ད། དཀའ་ལས་ཁག་པོ་རེད་ད། དེ་འདྲ་སློབ་སྦྱོང་བྱེད་བསྡད་མཁན་ནི། དེ་འདྲའི་ང་ཚོ་སློབ་པ་སློབ་མཁན་དེ་ལ་དེ་འདྲ་ཅིག་སློབ་པ་སློབ་མཁན་ཅིག་བྱེད་དགོས་ཡོད་རེད་རོ་མུ་མཐུད་ནས། ད་ལྟ་འགྲོ་འདོད་རེད་ད། ད་ནི་ང་རང་འགྲོ་དགོས་ན་ད་ལྟ་གཞི་ནས་རྩོད་པ་གྲོལ་ནས་ད་ལྟ་རང་ཅིག་ད་ཤག་ནས་སླེབས་ཙམ་ཡིན། ད་ལྟ་རང་རྩོད་པ་གྲོལ་ནས་ཤག་ལ་འགྲོ་ད་འདི་རང་ད་ལྟ་རང་ནས་ཡིན་རོ། དེ་འདྲ་རེད་བ་རེད། ཨོ་ད་དེ་འདྲ་ཅིག་ད་ལྟ་དུས་ཚོད་འགྲོ་དགོས་ཡིན་ན་ཆུ་ཚོད་11དང་སྐར་མ་50རེད་ཚར་ཤག་དྲིན་ཆེན་འདི་འདྲ་རེད་འདུག་ད། སོང་ཙང་ད་དེ་འདྲ་རེད་བ་ཆགས་བསྡད་རེད་དྲིན་ཆེན་ཚོ། སོང་ཙང་ངས་ད་གིན་གང་ལ་གསུངས་སོང་ཅི་ད་ངོ་དེ་སློབ་པ་སློབ་གཉེར་བ་དེ་སོང་ཙང་ད་དེ་འདྲ་ཅིག་ནི་ད་དེ་ནང་བཞིན་གྱི་ཨོ་ད་ད་ལྟའི་དེ་རིམ་པ་ཊའི་མིང་འགྲོ་ཡ་ཅིག་འདུག་ག་དུས་ན་འགྲོ་འདུག་ག་དེ་འདྲ་ཅིག་ནི། ད་དེ་འདྲ་ཅིག་ནི་ང་ཚོ་ལོ་ངོ་ཨ་ནི་25ཁོ་རང་འགྲོ་གི་ཡོད་རེད། མུ་མཐུད་ནས་ཁོ་རང་། ད་དགེ་བཤེས་ལྷ་རམས་པ་ཞིག་ཨ་ནི་སྦྱང་བ་ཡིན་ན་ཡང་། ཨ་ནི་ལོ་དྲུག་བྱས་པ་ན་ཡང་ཆོས་ར་ཕེབས་དགོས་རེད་ཡང་། ཆོས་ར་ཕེབས་དགོས་ན་ཡང་ཊའི་མིང་ད་ག་ན་ལས་རེད་མ་གཏོགས་པའི་ཊའི་མིང་ཡང་ཁོང་ཨ་ནི་དགེ་བཤེས་ལྷ་རམས་པ་བྱེད་ཀྱི་འདུག་ལ་ནི་ཡང་ཊའི་མིང་ཁ་ཁ་བྱེད་ཡོད་མ་རེད། ད་ང་ཚོ་མཉམ་དུ་མཉམ་དུ་ཚོགས་ནས་འདིར་འགྲོ་དགོས་རེད། ཆོས་ར་མཉམ་དུ་མཉམ་དུ་འགྲོ་དགོས་རེད། ཡིན་ནའི་ཁོང་ཚོ་ལ་ཏོག་ཙམ་དམིགས་བསལ་གཅིག་གཉིས་ཅིག་ཡོད་རེད། ཡང་ཁོང་ཚོ་ལ་ང་ཚོ་ཡིན་ཡང་ང་འཛིན་གྲྭ་འཐབ་ཡ་དང་དེ་འདྲ་ཡོད་ན་ཡང་ཁོང་ཚོ་ཚོགས་མི་དགོས་པ་དང་ཡང་ཁོང་ཚོ་རྒྱུགས་སྤྲོད་ཉེ་པོ་དང་དེ་འདྲ་སླེབས་པ་ན་ཁོང་ཚོ་ལ་དམིགས་བསལ་སྤྲད་ལུགས་སྲོལ་ཅིག་ཡོད་རེད། ཡང་མ་གཏོགས་དམིགས་བསལ་ཁོ་རང་ཡོད་མ་རེད་ད། བློ་སྟོབས་ན་ཁོ་རང་དེ་ནི་ཕེབས་རྒྱུགས་དེ་ནས་བྱེད་དགོས་རེད། སོང་ཙང་། དེ་འདྲ་དེ་འདྲ་ཡོད་རེད། ད་རོགས་ང་ཚོ་བསླབ་པ་སློབ་གཉེར་བྱེད་ལུགས་བྱེད་སྟངས་དེ་དེ་འདྲ་ཞིག་ཡོད་རེད། སོང་ཙང་དེ་འདྲ་ཞིག་རེད། སོང་ཙང་ད་འདི་ངས་རྣམ་པ་ཚོ་ལ་ག་རེ་བྱས་ནས་ཞུས་ཡོད་ན་དེ་ནི་ངས་ང་རང་གི་སབ་སི་ཀ་རའི་བར་དུ་མང་པོ་ཅིག་གིས་ད་དེ་འདྲ་གི་བི་ཌི་ཡོ་ནི་ཕུལ་ཤོག་ཕུལ་ཤོག་མང་པོ་གསུངས་སོང་། དེ་བར་དུ་ཕུལ་ཡ་མང་པོ་ཅིག་རག་མ་སོང་། དེ་ནས་བསླབ་པ་སློབ་གཉེར་ག་དུས་ནས་ཅིག་བྱེད་དེ་རེད། ད་ག་རེ་འགྲོ་བྱེད་དེ་ན་ཁོ་རང་ཁོ་རང་དྲན་འདི་ཁ་ཅིག་དྲན་མི་སྲིད་པ་མ་རེད། ང་ཚོ་དེ་འདྲ་ཅིག་བསླབ་པ་སློབ་གཉེར་བྱས་ད་དེ་འོག་ན་ད་ང་རང་ཚོ་གི་ད་དེ་འདྲ་གི་དངོས་གནས་དྲང་གནས་ད་ང་རང་འདྲ་བོ་ན་ད་དེ་འདྲ་གི་རྒྱུ་མཚན་དེ་འདྲ་བོ་ཞིག་ནས་ད་ནི་ང་རང་མཇལ་ཡ་རག་ནས་ད་དེ་གི་སེམས་པ་ག་ཚོད་ཅིག་ནི་དྲང་གནས་གི་ད་གཞན་ཕན་ལ་ད་ག་ཚོད་གལ་ཆེན་པོ་རེད་ཤག་ར་དེ་སླེབས་ནས་ད་འདི་ང་ཚོ་གི་ད་ག་རེ་ནི་ཅིག་དཀའ་ལས་བརྒྱབ་ནས་མི་ལ་ཡིན་སོ་སོ་འཇོན་ཐང་ལ་བབ་པའི་རོགས་པ་བྱེད་དགོས་གཙོ་བོ་དེ་དེ་འདྲ་ཅིག་ནས་ང་སླེབས་སོང་རོ། དེ་ཅིག་ནས་ངས་ཅིག་བྱེད་ཀྱི་ཡོད། གལ་ཏེ་ང་འདྲ་བོ་མི་གཅིག་ད་འདི་འདྲ་བོ་ཅིག་ག་ནི་ངས་དཔེ་ཆ་དང་ཕྱག་དཔེ་དེ་འདྲ་ཅིག་ལྟ་མེད་པ་ན་ང་ལ་མི་ཡིན་མ་ལ་བསམ་བློ་དེ་འདྲ་གི་ནི་ཡག་པོ་བྱེད་དགོས་འདུག་ལབ་ཡ་དང་དེ་འདྲ་བྱེད་དགོས་བསམ་བློ་འཁོར་ཡ་གང་དཀའ་ལས་ཁག་པོ་རེད་བོ་ཆགས་འགྲོ་གི་རེད། ཅིག་ག་རེ་རང་དང་པོ་བྱས་ན་སོ་སོ་སོ་སྐྱེ་ཅིག་སོ་སྐྱེ་ཐ་མ་ཅིག་རེད། ཡིན་ན་ད་སོ་སོ་སོ་སྐྱེ་ཐ་མ་ཅིག་ལ་དེ་འདྲའི་གི་དངོས་གནས་དྲང་གནས་ནོར་བུ་ནང་བཞིན་ཅིག་དངོས་གནས་དྲང་གནས་ཀྱི་ད་ནོར་བུ་ལབ་ན་མི་འདུག་རྡོ་རྗེ་ཕ་ལམ་ནང་བཞིན་ཅིག་དེ་འདྲའི་མི་ཚེ་རང་ལ་དེ་འདྲ་ཅིག་ནི་དེ་འདྲ་ཅིག་ལ་སློབ་གཉེར་བྱས་ད་དེ་འདྲ་ཅིག་རག་འོང་དུས་ང་རང་ལ་བསོད་ནམས་ཆེན་པོ་ཞེ་པོ་ཅིག་དྲན་གྱི་ཡོད། སོང་ཙང་དེ་བྱས་ནས། ང་རང་ཚོ་ནི་ད་ང་སུ་དང་སུ་བྱས་ན་ད་ལྟའི་ང་རང་ཚོ་གི་ད་དེ་འདྲའི་གི་མཚན་ཉིད་དང་རིག་པ་དེ་འདྲའི་གི་ཡང་གཟིགས་མེད་མཁན་དེ་འདྲ་ཡོད་པ་ན་གཟིགས་ཐུབ་ན་དངོས་གནས་དྲང་གནས་ཡག་པོ་འདུག་རོ། ང་རང་ལ་དང་པོ་མ་སྦྱངས་སྔོན་ལ་ཨ་ནི་མང་ཆེ་གིས་ལབ་སོང་། ད་མཚན་ཉིད་སློབ་སྦྱོང་ལ་སྦྱང་དགོས་པ་མ་རེད། གཅིག་ཡོད་མ་རེད། གཉིས་ཡོད་མ་རེད་ལབ་བྱེད་མཁན་དེ་འདྲ་བྱུང་སོང་། དྲང་པོ་བཤད་པ་ཡིན་ན་ཡང་། ཡིན་ནའང་ད་དེ་ཁོང་ཚོ་ག་རེ་བྱས་ན་ཁོ་རང་ཚོ་གི་དང་པོ་ཉིད་ནས་བསླབ་པ་སློབ་གཉེར་གཅིག་ཡང་བྱེད་མ་མྱོང་མཁན་ཅིག་རེད་ཤག་དྲང་པོ་བྱས་ན་མཐོང་མེད། ཨ་ནི་བསླབ་པ་ཉུང་ལ་གོ་མ་མྱོང་། ཨ་ནི་མི་གཅིག་གིས་གཅིག་ལབ་འོང་དུས་དེ་ཉན། དེ་གིས་གཅིག་དེ་ཉན། དེ་ཡིད་ཆེས་འདྲ་བོ་སླེབས་ནས་གཅིག་བྱེད་བསྡད་ཡ་བྱེད་པ། ཨོ་ད་དེ་འདྲ་བྱེད་བསྡད་ཤག་ང་རང་འདི་ལ་དངོས་སུ་སླེབས་ནས་ངས་གཅིག་བྱེད་དགོས་ཡོད་རེད། ད་ང་ཚོ་བསླབ་པ་སློབ་གཉེར་གཅིག་པོ་སྐད་ཆ་མ་རེད། ད་འདི་ནང་ལ་ག་རེ་ཡོད་རེད་ལབ་པ་ན་ད་ང་ཚོ་འདི་ནང་ལ་ནི། དེ་ལ་བབ་པ་ད་ལྟ་ང་ཚོ་གྲྭ་ཚང་འདྲ་བོ་ཡིན་ན་ང་ཚོ་གི་གྲྭ་ཚང་རིན་པོ་ཆེའི་ནང་ལོགས་ལ་ཡང་ཁོ་རང་ད་ལྟའི་འདི་སློབ་ད་ལྟའི་ཨ་ནི་ཡུལ་ཚན་བཀའ་པོད་ལྔ་ལ་གཞན་པའི་ཡང་བསྐྱར་སློབ་སྦྱོང་བྱེད་ཡ་ཡོད་རེད་ད། ལོ་ཆུང་ཆུང་དེ་ཚོ་ནི་སློབ་གྲྭར་འགྲོ་ཡ་ཡོད་རེད་ད། འཛིན་གྲྭ་དང་པོ་ནས་འཛིན་གྲྭ་10པ་བར་དུ་འགྲོ་ཡ་ཡོད་རེད། ང་རང་འདྲ་བོ་ནི་འཛིན་གྲྭ་དང་པོ་ནས་འཛིན་གྲྭ་10པ་བར་དུ་འགྲོ་ཚར་རེད། 10པ་བར་དུ་འགྲོ་ཚར་རེད་རོ། སོང་ཙང་དེ་འདྲ་རེད་རྣམ་པ་ཚོ། སོང་ཙང་། ད་དེ་འདྲ་བྱས་ནས་ང་ཚོ་འགྲོ་ནས་བསླབ་པ་སློབ་གཉེར་ཟེར་དང་བྱས་ནས་སླེབས་རེད། ད་དེ་སྒང་ལ་ང་ཚོ་ད། སློབ་གྲྭ་ལ་དེ་ག་རེ་རེད་ཡང་སློབ་གྲྭ་འགྲོ་མཁན་དེ་ཚོ་ཡང་ཨ་ནི་ཡོན་ཚན་མཉམ་དུ་མཉམ་དུ་འགྲོ་དགོས་རེད་ད། སློབ་གྲྭ་སྤུ་ཡིན་ལབ་མ་རེད། ཆོས་ར་ཚོགས་དུས་ཁོ་ཚོ་དགོང་དག་ཁོ་ཚོ་ལ་ཡོད་མཁན་འདྲ་བོ་ད་ཁོ་ཚོ་སློབ་གྲྭ་ཕེབས་དགོས་རེད་བ། དགོང་དག་མཉམ་དུ་ཚོགས་དགོས་རེད་ཡང་། 9པ་ནས་11བར་དུ་མཉམ་དུ་ཚོགས་དགོས་རེད་ད་གཅིག་རེད། ད་དེའི་ནང་ལོགས་ནས་ཡང་ཆུ་ཚོད་7པ་ནས་ཨ་ནི་ཡང་9པ་བར་དུ་ཡང་སྐུ་རིམ་ཚོགས་དགོས་རེད་ཡང་། སྐུ་རིམ། སྐུ་རིམ་ག་རེ་ད་ང་ཚོ་གི་ད་དེ་ན་ང་ཚོ་གི་སྒྲོལ་མ་འདོན་ཡ་དང་སྐུ་རིམ་གི་ད་སྐུ་རིམ་སྣ་ཁ་བཞི་ཡོད་རེད་དེ། བདེ་ཆེན་ལྷུན་གྲུབ་ལབ་ཡ་དང་རྒྱལ་ཀུན་མཁྱེན་བརྩེ་ལབ་ཡ་དང་དུས་གསུམ་རྒྱལ་བ་ལབ་ཡ་དང་། འོ་ད་དེ་འདྲའི་གི་སྐུ་རིམ་མང་པོ་ཞིག་ཡོད་རེད་རོ། འོ་ན་རྟེན་ཅིང་འབྲེལ་འབྱུང་ལབ་ཡ་དེ་འདྲའི་སྐུ་རིམ་སྣ་ཁ་མ་འདྲ་བ་བཞི་ཅིག་ཡོད་རེད། ད་དེ་ནང་ལ་ནི་ཆུ་ཚོད་7པ་ནས་9པ་བར་དུ་སྐུ་རིམ་ཚོགས་ནས་བསྡད་དགོས་རེད་ད་ཡང་། དེ་ལ་འོ་ཡོད་མ་རེད་ད་ག་སེ་མ་རེད་ཡང་། དེ་ནས་སྐུ་རིམ་ཚོགས་ཏེ་སྐུ་རིམ་ཚོགས་ཏེ་དེ་སྐུ་རིམ་གྲོལ་ཚར་ནས་གཞི་ནས་རྩོད་པ་འགོ་ཚུགས་དགོས་རེད་ད། 9པ་ནས་11བར་དུ། འོ་ད་དེ་འདྲས་བྱས་ན་ང་ཚོ་མཛད་རིམ་དེ་དེ་འདྲས་བྱས་ནས་འགྲོ་དགོས་རེད་ད། ད་དེ་འདྲས་བྱས་ན་ང་ཚོ་ལོ་ངོ་25དེ་འདྲས་བྱས་ནས་རྫོགས་འགྲོ་དགོས་རེད་ད་རྫོགས་རྫོགས་བྱས་པ་ཡིན་ན། དེ་ནང་ལ་ཡང་ང་རང་ཚོ་གི་ཡང་རིག་པ་ཡག་པོ་དང་སོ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 ་འཇོན་ཐང་ནི་ཡང་ཨིན་ཇི་སྦྱང་མཁན་ཅིག་ཡོད་རེད། ཨ་ནི་ཡང་ཚན་རིག་སྦྱང་ཡ་རེད། ང་ཚོ་འགྲོ་ན་ད་དེ་འདྲས་ནི་ཚན་རིག་འདི་ན་ལོ་གཅིག་ནང་ལ་འཛིན་གྲྭ་གཉིས་གཉིས་འགྲོ་དགོས་རེད་ད། ག་རེ་རེད་ན་ཚན་རིག་སྦྱང་ཡ་ལོགས་སུ་སྦྱང་དགོས་རེད་ཡང་། ཡང་དེ་ཚོ་ལ་ཡང་དམིགས་བསལ་ག་རེ་ཡོད་ལབ་པ་ན་ཡང་སྐུ་རིམ་ལ་འགྲོ་དགོས་ཡོད་མ་རེད་ཡང་། ཚན་རིག་ལ་འགྲོ་མཁན་པར་ཊི་དེ་ཨ་ནི་སྐུ་རིམ་ལ་འགྲོ་དགོས་ཡོད་མ་རེད། ད་ཚན་རིག་ལ་ཕེབས་དགོས་སོང་ཙང་། 7པ་ནས་8:30བར་དུ་ཚན་རིག་ལ་ཕེབས་ཡ་རེད། ད་ཚན་རིག་འགྲོ་མཁན་པར་ཊི་ཞིག་ཡོད་རེད། རེད་བ། ད་དེ་ནས་འདུལ་བ་ནས་རེད། འདུལ་བ་ནས་མཛོད་གཉིས་པ་བར་དུ་ཚན་རིག་ལ་ཕེབས་དགོས་རེད། ཁོ་ཚོ་ལ་དམིགས་བསལ་ག་རེ་ཡོད་ལབ་པ་ན་ཨ་ནི་སྐུ་རིམ་ལ་ད་ཕེབས་དགོས་མེད་སོང་ཙང་ཚན་རིག་ཕེབས་དགོས་སོང་ཙང་ཆུ་ཚོད་7པ་ནས་8:30བར་དུ། 8:30ནས་ཡང་རྩོད་པ་ཕེབས་དགོས་རེད། ད་ཡང་ཤག་ལོག་ནས་ཕེབས་ཡོད་མ་རེད། ད་ཤག་ལ་ཕེབས་ས་ཡོད་མ་རེད། དེ་བར་ལ་ཆུ་ཚོད་ཕྱེད་ཀ་སྟོང་པ་བྱས་རེད། གསོལ་ཇ་འདྲ་བོ་མཆོད་དེ་འདྲ་བྱས་ནས་ད་ག་རང་ཆུ་ཚོད་9པ་ཟིན་ཚར་ར། 9པ་ནས་ད་ག་རང་ཆོས་ར་ལས་རེད་ད། ད་སློབ་གྲྭ་སྤུ་གུ་ཡིན་ན་ར་ཚན་རིག་འགྲོ་མཁན་ཡིན་ན་ར་སྐུ་རིམ་བསྡད་མཁན་ཡིན་ན་ར་ཆ་ཚང་འགྲོ་ས་དེ་ག་བ་ཕེབས་ས་ག་བ་རེད་ལབ་ན་ཡང་རྩོད་པ་ལ་པེ་ལེ་ཕོམ་གཅིག་ག་ལས་རེད། ད་ཐོག་ཐོག་བྱས་ན་ཆ་ཚང་གཅིག་ག་ལ་འཛོམས་དགོས་རེད་ཡང་། ཆུ་ཚོད་9པ་ལ་ཆ་ཚང་ཏག་མཉམ་དུ་འཛོམས་དགོས་རེད། ད་འཛོམས་ནས་ཆེ་མཐོང་རྩོད་པ་རྩོད་ཡ་རེད། སོ་སོ་འཛིན་གྲྭ་ག་བ་ཡིན་འཛིན་གྲྭ་ནང་བསྡད་ནས་རྩོད་པ་རྩོད་ཡ་རེད། ད་དེ་འདྲའི་ལུགས་སྲོལ་ང་ཚོ་མང་པོ་ཅིག་ཡོད་རེད་དེང་ཆེན་ཚོ་རོ། ད་དེ་འདྲའི་ཅིག་ང་ཚོ་བསླབ་པ་སློབ་གཉེར་བྱེད་དགོས་རེད་ད། དེ་རིང་ངས་ཁྱེད་རང་ཚོ་མཇུག་ག་གཙོ་ག་རེ་ཡིན་ན་ད་ང་ནམ་རྒྱུན་ང་རང་ནི་ག་དུས་ནས་ཅིག་བསླབ་པ་སློབ་གཉེར་བསླབ་པ་སློབ་གཉེར་ཀྱང་བཤད་བསྡད་ཡོད། ཁ་ཅིག་ག་རེ་རོ་ལབ་བསྡད་ན་དེ་ཁོ་རང་ཁོ་རང་ག་རེ་རོ་བཟོ་བསྡད་ན་དྲན་ནས་དེ་འདྲའི་སླེབས་མི་སྲིད་པ་མ་རེད་རོ། འོ་དེ་ཅི་རེད་ད་དེ་དེ་མ་ལས་ཆེད་དུ་དེ་ཡག་པོ་རྣམ་པ་ཚོ་ཡག་པོ་བཤད་ཆེད་དུ་འོ་ད་དེ་རིང་ངས་ཅིག་ཞུས་པ་ཡིན། སོང་ཙང་ད་འདིའི་ནང་ནས་ངས་ཡང་ཞུ་མ་ཤེས་པ་དང་། ད་དེ་འདྲའི་གི་རྣམ་པ་ཚོ་ལ་དེ་འདྲའི་ཡང་བསམ་ན་མ་འགྲིག་པ་དེ་འདྲའི་བྱུང་ཡོང་ན། ཨ་ནི་ཐུགས་དགོངས་པ་རྩ་བ་ཉིད་ནས་མ་ཚོམ་རོགས། ནི་སོ་སོ་ཡིན་ན་ཡང་སྦྱང་ཡག་གི་འདོད་པ་དང་དེ་འདྲ་ཡོད་པ་ན་ཡིན་གཅིག་མིན་གཅིག་བསྡད་ས་ཨ་ནི་མ་འདྲ་བ་གསུམ་ཡོད་རེད་རོ། སེ་ར་དགའ་ལྡན་འབྲས་སྤུངས། འོ་བསྡད་ས་གསུམ་ག་བ་ལ་ཕེབས་པ་ཡིན་ན་ཡང་འོ་ཕེབས་ཐུབ་ན་དཔེ་ཡག་པོ་ཡོད་རེད། དེ་ནི་དངོས་གནས་དྲང་གནས་ད་དེ་བསླབ་པ་སློབ་གཉེར་དེ་ང་རང་ཚོ་གི་ད་དེ་ཚེ་འདི་ལ་སློབ་སྦྱོང་བྱས་མ་ཟད་ཚེ་ཕྱི་མ་ལ་ཁྱེར་ཡ་ཡོད་རྒྱུ་གི་སློབ་སྦྱོང་ཅིག་རེད་རོ། ད་ཕྱི་ད་ང་རང་ཚོ་གི་ད་ང་རང་ལས་ཀ་དང་དེ་འདྲ་བྱེད་དུས་ང་ཚོ་སློབ་པ་སློབ་གཉེར་ཅིག་བྱེད་ཀྱི་ཡོད་རེད། ད་དེ་ཚེ་འདི་ཙམ་གྱི་རེད་མ་གཏོགས་པའི་ཚེ་ཕྱི་མ་ལ་ཁྱེར་ཡ་ཡོད་མ་རེད་ད། དེ་ཚེ་ཕྱི་མ་ལ་ཁྱེར་ཡ་ཡོད་རེད་རོ། ཚེ་ཕྱི་མ་ལ་ཁྱེར་ཡ་ཡོད་རྒྱུ་གི་སློབ་སྦྱོང་ཅིག་རེད། དེ་རིང་ཁྱེད་རང་གི་རྩོད་པ་གཅིག་རྩོད་པ་ན་དགེ་བ་གཅིག་བསགས་ས་རེད། དགེ་བ་དེ་ལ་ག་ཚོད་ཀྱི་དགེ་བ་དེ་ཁྱོད་རང་གི་ཚེ་ཕྱི་མ་ལ་ཁྱེར་ཡ་ཡོད་རྒྱུ་ཅིག་རེད། འོ་ད་དེ་དེ་འདྲ་དེ་འདྲ་ད་ངས་ཡང་ཙམ་ཤེས་པ་ཙམ་ཅིག་མ་ཡིན་པ་ད་ཡང་སོ་སོ་གིས་ད་ཅིག་ད་ཡི་དེ་འདྲ་ཅིག་བསླབ་པ་སློབ་གཉེར་ཅིག་བྱེད་པ་ན་དངོས་གནས་དེ་ལས་ཡག་ཤེས་འགྲོ་གི་རེད། སོང་ཙང་ད་སོ་སོ་སོ་དེ་འདྲ་གི་ཡང་བཤད་ཡག་གི་འདོད་པ་དང་དེ་འདྲ་ཡོད་པ་ཡིན་ན་ཡིན་གཅིག་མིན་གཅིག་སོ་སོ་ཕེབས་ཐུབ་ན་ཡག་པོ་འདུག་ང་རང་ཡང་ན་སླེབས་ཡག་རྒྱུ་མཚན་དེ་ག་རེ་བྱས་ན་དེ་འདྲ་ཅིག་གི་མི་དང་འབྲེལ་བ་བྱུང་སོང་། ཁོ་རང་དེ་འདྲ་བསླབ་པ་སློབ་གཉེར་བྱས། ཨ་ནི་ད་དྲང་པོ་བྱས་ན་ཁོས་ང་འདི་འདྲ་གསུངས་སོང་། ཁོས་ང་གསུངས་སོང་། ཁྱོད་རང་འདི་བསླབ་པ་སློབ་གཉེར་འདི་འདྲ་ཕར་བསྡད་ས་ཕེབས་ནས་བྱེད་ཐུབ་ན་ཡག་པོ་ཡོད་རེད་ལབ་ནས། དེ་ནས་ཁོ་ཚོ་ཚང་ཁོ་བདེན་པ་རང་ད་ང་འདི་ནས་ང་བསྡད་ས་སླེབས་ཚར་འོང་དུས་དངོས་གནས་བདེན་པ་རེད་ཤག་རོ། ང་རང་ནི་ཁོ་དཀོན་མཆོག་ནང་བཞིན་མཐོང་གི་ཡོད། ཁོའི་བརྒྱུད་ནས་དེ་འདྲ་ཅིག་ང་སླེབས་ཡོད་རེད། ད་དེ་ཅི་ནས་ངས་དངོས་གནས་དྲང་གནས་ང་རང་མཐོང་དེ་ཐོག་ལ་ང་རང་ཐོབ་ཐང་གོ་སོང་དེ་ག་རེ་ག་ཚོད་ད་རིག་པ་དང་ཞེ་དྲག་ང་ཡོད་མཁན་ཅིག་མིན། ཡིན་ན་ཡང་དཀའ་ལས་རྒྱག་གི་ཡོད་ད། དཀའ་ལས་ངས་ན་དཀའ་ལས་ཕལ་ཆེར་རྒྱབ་ཐུབ་མཁན་དཀའ་ལས་ཁག་པོ་རེད་ད། ང་རང་དྲན་གི་ཡོད། ང་རང་སེམས་ཚོར་དེ་ནས་དྲན་གི་ཡོད། དེ་ན་དཀའ་ལས་རྒྱབ་གི་ཡོད་ནའང་། ཨ་ནི་དཀའ་ལས་ཁག་གི་མི་འདུག་ཨ་ནི་ག་རེ་ལབ་ན་དགེ་འདུན་འདུས་པ་རྒྱ་མཚོ་གི་བྱིན་རླབས་ཡིན་གྱི་རེད། སྨོན་ལམ་ཡིན་གྱི་རེད། ག་རེ་ཡིན་ན་ད་ང་རང་ལ་ཁོང་ཚོས་སྨོན་ལམ་རྒྱག་གི་ཡོད་རེད། ང་ཚོ་ཕར་ཚུར་སྨོན་ལམ་རྒྱག་གི་ཡོད་རེད་བ། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་སེམས་ཅན་ཐམས་ཅད་སྡུག་བསྔལ་བདེ་བ་ངན་སེམས་ཅན་ཐམས་ཅད་ངེས་ལེགས་ཆོས་དང་ངེས་བདེན་ལ་བཏང་སྙོམས་གནས་པར་གྱུར་ཅིག་ལབ་ནས་ཕར་ཚུར་སྨོན་ལམ་རྒྱག་གི་ཡོད་རེད་བ། དེ་གི་བྱིན་རླབས་རེད་དྲན་གྱི་འདུག་དེ་ན་ནི་ང་རང་གི་རྩ་བའི་བླ་མ་རིན་པོ་ཆེ་གོང་ས་མཆོག་ག་དུས་ཡིན་ན་ཁོང་གི་སྐུ་དྲིན་ང་ཚོ་ལ་མཇལ་ཡོད་མ་རེད། ད་ནི་ག་རེ་རེད་ང་རང་ཚོ་བསྡད་ས་ག་ཚོད་ཅིག་བྱུང་འོང་ན་དངོས་གནས་ན་ཁོང་སྐུ་དྲིན་ཁོ་ན་རེད་རོ། མ་རང་དེ་འདྲ་མ་གཏོགས་ད་མཚན་ཉིད་རིག་པ་དང་ནི་དེང་སང་འཇིག་རྟེན་འཛམ་གླིང་ནང་ལ་འཕེལ་དང་འཕེལ་བཞིན་པ་རེད། སོང་ཙང་བླ་མའི་སྐུ་ཚེ་བརྟན་ང་རང་ཆ་ཚང་གི་སྨོན་ལམ་ཡིན་གཅིག་མིན་གཅིག་དེ་དང་དེ་ལ་སོགས་པ་བླ་མ་མང་པོ་ཡོད་རེད། དེ་དང་དེ་ལ་སོགས་པ་དགེ་བའི་བཤེས་གཉེན་དཔེ་ཁྲིད་མཁན། དེ་དང་དེ་ལ་སོགས་པ་ད་དངོས་གནས་དྲང་གནས་གཞན་ཕན་བྱེད་བསྡད་མཁན་ང་རང་ཚོ་ལ་ཨ་ནི་རོགས་པ་བྱེད་བསྡད་མཁན་སྦྱིན་བདག་མང་པོ་ཞིག་ཡོད་རེད་བ། སྦྱིན་བདག་ཚང་མའི་སྐུ་ཚེ་བརྟན་ཡ་དང་སྦྱིན་བདག་ཚང་མ་ལས་ཀ་དེ་ཚོ་ཨ་ནི་ཡག་པོ་ཨ་ནི་སྒྲུབ་ཡ་དང་། འོ་ད་དེ་ནས་ང་རང་ཚོ་གི་ཨ་ནི་སྨོན་ལམ་ཡག་པོ་རྒྱག་དགོས་རེད་རོ། དེ་ཁོང་ཚོ་ཆ་ཚང་སྐྱིད་པོ་ཡོད་པ་ན་ང་རང་རང་བཞིན་ང་རང་ཚོ་རང་བཞིན་གྱིས་སྐྱིད་པོ་ཆགས་རོ། ཁོང་ཚོ་སྐྱིད་པོ་མེད་ན་ང་ཚོ་སྐྱིད་པོ་ཡོང་ཡ་ཁོ་རང་ཡོད་མ་རེད། སྐྱིད་པོ་ལ་ད་ཕར་དང་ཚུར་ལ་གཅིག་བརྟེན་བསྡད་རེད་རོ། གཅིག་གིས་སྐྱིད་པོ་བཟོ་ཡ་ཡོད་མ་རེད། གཉིས་ཀྱིས་ཡོད་ཕར་ཚུར་བརྟེན་བསྡད་རེད། སོང་ཙང་གཅིག་ལ་བརྟེན་གཅིག་གཅིག་ལ་གཅིག་ལ་བརྟེན་གཅིག་ལ་གཅིག་འགྲུབ་དགོས་ཡོད་རོ། ད་ནི་ང་ཚོ་ཆོས་དེ་ག་རེ་ད་རྟེན་ཅིང་འབྲེལ་བར་འབྱུང་བ་རྟེན་འབྲེལ་རེད་རོ་ཆ་ཚང་། མ་བརྟེན་པའི་ཆོས་ཅིག་འཛམ་གླིང་འདི་ནང་ལ་ཡོད་མ་རེད་ད། ག་བ་བཙལ་ན་རག་ཡ་ཁོ་ན་ཡོད་མ་རེད་ད། དེ་ང་ག་རེ་འདི་ཚོ་ལ་ག་རེ་བཤད་ཐུབ་གོ་ན་དཔེ་ཆ་ངས་ད་ལྟ་ནི་ངས་ད་ལྟ་བར་དུ་ངས་རྒྱུ་མཚན་བཀའ་པོད་ལྔ་ལ་ངས་དཔེ་ཆ་ཅིག་བལྟས་ནས་ངས་ཅིག་རྣམ་པ་ཚོ་ལ་ངས་སྤོབས་པ་ཐོག་ནས་ཞུ་ཐུབ་དགོས་རེད་རོ། ཆོས་ག་རེ་བྱས་ན་ག་རེ་གཅིག་དང་གཅིག་ལ་བརྟེན་ནས་མ་གཏོགས་མ་བརྟེན་པའི་ཆོས་ཅིག་འཛམ་གླིང་འདི་ནང་ལ་རག་ཡ་ཁོ་ན་ཡོད་མ་རེད། ཆགས་ཁོ་རང་ཆགས་ཡོད་མ་རེད་ད། དེ་རེད་ད། སོང་ཙང་དེ་ང་རང་ཚོ་གི་དེ་མཁྱེན་དགོས་རེད་རོ། འོ་ད་དེ་འདྲ་ཞིག་རེད། ད་འདི་ནང་ལ་ཡང་ངས་ཞུ་མ་ཤེས་པ་འདི་འདྲ་བྱུང་བ་ཡིན་ན་རྣམ་པ་ཚོ་ལ་ནས་དགོངས་འགལ་མེད་པ་ཞུ་ཡ་ཡིན་རོ། ད་དེ་རིང་ངས་རྣམ་པ་ཚོ་ལ་ངས་ཞུ་དགོས་པ་གཙོ་བོ་ད་ག་རེ་ཟེར་ན་ད་རྣམ་པ་ཚོ་གི་བི་ཌི་ཡོ་རྒྱུན་རིང་པོ་ཅིག་ཕུལ་མ་སོང་ཕུལ་མ་སོང་རྣམ་པ་ཅིག་མང་པོ་ཞིག་ཞུས་སོང་རོ། དེ་ངས་མཛད་རིམ་ཐོག་ལ་མང་པོ་ཞིག་ཞུས་ཡོད། ད་འདི་ནང་ལ་མང་པོ་ཞིག་ད་འདི་ཞུ་ཚར་ཡོད་མ་རེད། ད་ཞུ་བསྡད་ན་ཡང་དུས་ཚོད་མང་པོ་ཞེ་པོ་ཅིག་འགྲོ་གི་འདུག་ད་དེང་སང་དུས་ཚོད་ལ་མི་དེ་ཚོ་ལ་དུས་ཚོད་མང་པོ་ཅིག་ཉན་བསྡད་ན་ཆ་ཚང་ཉོབ་གི་ཡོད་ས་རེད་རོ། དེ་བྱས་ནས་ང་ཞེ་དྲག་ཞེ་དྲག་ལབ་གི་མེད་ད། ག་ཚོད་ཉན་ན་ཉུང་ཉུང་བྱས་ཡ་བྱེད་དགོས་རེད། ཉུང་ཉུང་བཤད་ན་ཡང་སྐར་མ་25་ཙམ་འགྲོ་འགྲོ་གི་འདུག་ད་ད་ལྟ་རྣམ་པ་ཚོས་ཕལ་ཆེར་མཁྱེན་གྱི་རེད། ཡིན་ན་ཐུགས་དགོངས་པ་རྩ་བ་ཉིད་ནས་མ་ཚོམ་རོགས་ཞུ་ཡིན་རོ། འོ་ད་དེ་འདྲ་ཅིག་ཡིན། ཡང་རྗེས་མ་ལ་ཡང་བསྐྱར་ཕུལ་ཆོག་དེ་ཡང་གཞན་ཕན་བྱེད་ཡ་དང་རོགས་པ་བྱེད་ཡ་དང་ད་མཚམས་མཚམས་ལ་ག་ཚོད་འགྲོ་སོང་ང་ལ་ཏོག་ཏོག་སླེབས་ཡོང་གི་རེད་ད། དེ་འདྲ་གི་ང་ཚོ་གྲོགས་པོ་དང་དེ་ནས་ཡང་དེ་འདྲ་གི་དང་འགྲོ་དགོས་ས་བ་དུས་ཚོད་མཉམ་དུ་དེ་འདྲ་དེ་རིགས་ད་དེ་འདྲ་བི་ཌི་ཡོ་སླེབས་མི་སྲིད་པ་མ་རེད། མཚམས་མཚམས་ལ་དེ་འདྲ་ཆ་ཚང་གི་ཡང་ནས་དེ་ལ་ནས་ཡང་དགོངས་འགལ་མེད་པ་ཞུ་ཡིན། འོ་ད་ཆ་ཚང་བཀྲ་ཤིས་བདེ་ལེགས།